ཨོ་ཁེ། ལགས་སོ། ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to ཆུ་བཟང་95 vlog། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་དངོས་གནས་ན་ང་འདི་གཉིས་ལ་ངེད་ཀྱི་རྩེད་མོ་རྩེས་ཡོད་རེད། དྲི་བ་དང་དྲི་བ་དྲིས་ལན་ག་ཚོད་ཡོད། སུ་ཐོབ་ན་འོ་དེ་ལ་ངས་རྔན་པ་སྟེར་དགོས་ལབ་ཡོད་རེད་ཡ། འདི་དུས་སེམས་པ་ད་དངོས་གནས་ན་བི་ཌིའོ་དེ་དེ་རིང་བླུག་ཡ་རེད། ད་དེ་རིང་འོ་དེ་མ་བླུག་པ་བྱས་ར། འོ་དེ་ང་སང་ཉིན་བླུག་ཡ། ག་ཚོད་ནི་རྒྱུ་མཚན་དེ་ག་རེ་ལབ་ན། ད་དེ་རིང་གི་བི་ཌིའོ་དེ་ཡོད། འོ་དེ་ང་གལ་ཆེ་མཐོང་རྩིས་ཡོད། ག་ཅི་ལབ་པ་ན་ད་ལྟ་སྒང་ཏོག་ལ་ཆུ་ལོག་ཧང་སང་ཡ་ཞེ་ན་ཚོགས་རྒྱག་འདུག་ར། ཨ་ནི་འོ་དེ་ང་ག་འདྲ་ཧ་གོ་སོང་ལབ་ན། ད་དེང་སང་སོ་ཤལ་མི་ཌི་ཡ་ནང་ཚང་མ་མཐོང་གི་འདུག་ཡ། ང་དང་པོ་དགོང་དག་ཕེ་སི་བུག་ལྟ་དེ་ཡིན་པ། ཕེ་སི་བུག་ནང་ལོགས་ལ་ཨ་ནི་ཐོབ་ག་ལ་སི་ཀིམ་ག་ཅིག་ཅིག་སླེབས། འོ་དེ་ངས་དེ་སའི་ལ་བཞག་བཞག་གོ་ར། འོ་དེ་སླེབས་སོང་ར། ཨ་ནི་ངས་དེ་ལྟ་ཡ་ར། དེ་རྗེས་ལ་ད་དུང་གཞན་པ་འདུག་ར། འོ་དེ་ཧོབ་ག་ལ་ད་ང་ཅི་ཁོ་རང་གི་ཅེ་ནལ་དེ་མིང་ཧ་གོ་མ་སོང་ར། ང་དཔེ་མི་སྲིད་ལྟ་དུས་སེམས་པ་ཡ་ང་རང་སེམས་པ་སྐྱིད་པོ་བྱུང་མ་སོང་ར། དེ་དུས་སེམས་པ་ག་ཅི་ལབ་ན། མི་ད་ཆུ་ལོག་རྒྱག་དུས་སེམས་པ། ཆུ་ལོག་དེ་ས་ཆ་ག་པར་རྒྱག་འདུག་ལབ་ན། ཆུ་ལོག་དེ་ཕལ་ཆེར་སྒང་ཏོག་གི་མེན་སི་ཊི་ཅིག་འོ་དེ་ཡིན་ས་མ་རེད་ཡ། ཆུ་ལོག་རྒྱག་ས་དེ་ས་ཆ་དེ་སྒང་ཏོག་གཡས་གཡོན་ལ་ཏིས་སྒང་ཏོག་ནས་ཡ་ད་སི་ག་ལོ་སི་ཊི་ནས་ཏིས་ཡར་འགྲོ་ར། འོ་དེ་ཡིན་ས་རེད། ཕལ་ཆེར་གྲོང་གསེབ་ཕྱོགས་ལ། འདི་ག་ལ་སྙིང་རྗེ་མ་གྲོང་གསེབ་མི་ཏོ་ག་འདྲ་སྐྱིད་པོ་ཡོད་ཧ་གོ་ར། ཁྱེད་རྣམ་པ་ཚང་མ་གི་གྲོང་གསེབ་ལ་དཔེ་བཞག་ན། ནང་ཆུང་ཆུང་རོ་ཡོད་རེད། འདི་ཚང་མ་ཁྱེད་འདི་ནང་ཆུང་ཆུང་ནང་ལོགས་ལ་ནང་མི་མང་པོ་ཡོད་རེད། ཁ་ཤས་སྤུ་གུ་ཆུང་ཆུང་ཡོད་རེད། ཁ་ཤས་གྲོད་ཁོག་པེ་རེག་ནེན་ཊི་ཡོད་སྲིད་ཡོད་རེད། ད་ནང་ཆུང་ཆུང་ན་པོ་རོབ་ལེམ་མང་པོ་ཡོད་ར། འདི་ལ་ཁོང་ཚོ་གི་མང་པོ་དཔེ་ཁྱེར་འདུག་ར། ནང་ཆུང་ཆུང་ཡོད་དགོས་ད། ད་མི་སྐྱེ་བོ་མང་ཆེ་མྱངས་འདུག་ར་དེ་དུས། ཨ་ནི་ཨེ་འདི་རུ་ཚོ་ཁ་ཤས་འདི་མཉམ་དུ་ངེད་ཀྱི་བི་ཌིའོ་ནང་མི་གྲོངས་འདུག་གི་མང་པོ་པར་མང་པོ་མཐོང་སོང་ཡ། མི་གྲོངས་རྒྱུ། ཁ་ཤས་འདུག་སྙིང་རྗེ། འདམ་པ་ནས་གཟུགས་པོ་ཕྱེད་ཀ་འདམ་པ་ནས་གཟུགས་པོ་ཕྱེད་ཀ་མར་བཏོན་སྡོད་མཁན་འདྲ་བོ་དང་། ཁ་ཤས་ཆུ་དེ་ཚོ་གྲོད་ཁོག་ནང་འཛུལ་གྲོད་ཁོག་བཏང་། ཁ་ཤས་སྙིང་རྗེ་གཟུགས་པོ་དམར་རང་དམར་རྐྱང་གོ་ར་ཡ། ཨ་ནི་གཟུགས་པོ་དམར་རང་དམར་རྐྱང་ཟེར་ར། ཨ་ནི་ད་བུ་མོར་བྱ་བ་དེ་སྐྱེ་དམན་འདུག་ཁ་ཤས་བུ་འདུག་སྙིང་རྗེ། ད་ལྟ་ར་ང་འོད་གཅིག་ཆགས་ང་རང་ར་ཡ། སེམས་པ་སྐྱིད་པོ་ཆགས་ཟེར་ར། ཨ་ནི་འོ་ཅི་ནས་ང་ད་དེ་རིང་ང་སྦིར་ག་ཅིག་ད་ང་ད་ལྟ་ང་སྦིར་ལ་ཡོད་ར། ཨ་ནི་སྦིར་རེད་ལ། ད་སྦིར་ལ་དགོན་པ་ག་ཚོད་ཡོད་ན་ཡ་ཚང་མ་ལ་ང་དེ་རིང་ཁོ་རང་ཚོ་ད་ལྟ་སྒང་ཏོག་ལ་ཆུ་ལོག་བརྒྱབ་ནས་ད་མི་དཀའ་ངལ་འཕྲད་མཁན་ད་མི་ད་གྲོངས་རྒྱུ་ཡོད་ར། ཚང་མ་ལ་ཅིག་མི་གྲོངས་རྒྱུ་ཚང་མ་ལ་ཨ་ནི་བསྔོ་སྨོན་ཕུལ་ག་སླེབས་ར། དེ་ལ་སྦིར་ལ་ཕལ་ཆེར་དགོན་པ་ཅིག་བྱས་ན་དགོན་པ་ལྔ་དགོན་པ་བཞི་ལྔ་དྲུག་ཨེ་གམ་ཟེར་ཡ། ད་དགོན་པ་ག་བ་ཡིན་ནས་དེ་རིང་ཕར་ལ་འགྲོ་བསྔོ་སྨོན་ཕུལ་བྱས་པ། ང་རང་ཐོག་ནས་ད་སེམས་པ་རྣམ་དག་ཅིག་ནས་ང་དེ་བི་ཌིའོ་མཐོང་ནས་ཡ། དང་པོ་དེ་མཐོང་ར། ད་ང་ད་ལྟ་ཅིག་སེམས་པ་སྐྱིད་པོ་བྱུང་མ་སོང་ལབ་ན། ད་དང་པོ་བི་ཌིའོ་མཐོང་ར། ཨ་ནི་ང་ད་དེ་ཁ་ལོ་ང་རང་སེམས་པ་སྐྱིད་པོ་མེད་དགོས་ར་བ་ཚ། ཨ་ནི་ཨེ་འདྲ་བྱུང་སོང་། མཉམ་དུ་སྒང་ཏོག་ལ་ངའི་སྤུན་ཀྱག་ཡོད་རེད་ཡ། སྤུན་ཀྱག་ལ་ངས་ཀོན་ཊེག་བྱས་པ། ཨ་ཅག་དེ་དེང་སང་སྒང་ཏོག་ལ་ཨེ་འདྲ་རོ་ཆུ་ལོག་རྒྱག་འདུག་རང་། ཨ་ནི་དཀའ་ངལ་ར་འཕྲད་འདུག་ཨེ་འདྲ་རོ་ཅིག་མི་ཨེ་འདྲ་མང་མི་དེ་རུ་གྲོངས་འདུག་ལབ་ཡིན་པ། འོ་མི་གྲོངས་ར་ས། མི་གྲོངས་ས་དེ་ཁ་ཤས་དམག་མི་གྲོངས་འདུག་ལ། དམག་མི་ཁ་ཤས་གྲོངས། ཨ་ནི་ཆུ་ནང་ལ་ཁ་ལོ་མི་ཆུ་ལོག་རྒྱག་དུས་ཙམ་པ་ཆུ་ལོག་ད་ག་ཅང་ཅང་ཡོད་ན་ཆུ་ལོག་ལ་དཔེ་ཞེ་དྲག་མཐོང་འདུག་ད་ཁ་སང་མ་ན་ལི་ལ་རྒྱག་འདུག་ཨ་ནི་ད་ལྟ་སྒང་ཏོག་ལ་རྒྱག་དུས་ཙམ་པ། ཆུ་ལོག་རྒྱག་དུས་ཙམ་པ་ནང་ད་ཚང་མ་ཁྱེར་འགྲོ་ཡོད་ས། ཕལ་ཆེར་ཡ་ནང་གལ་སྲིད་ཏིས་སྐྱོ་བོ་འདྲ་བོ་ན་རེད། ནང་ཁ་ཤས་འདུག་ཆག་སྐྱོ་འདྲ་བོ་ཏིས་མེད་ན་ཁ་ཤས་ནང་ལ་ཤུགས་མེད་འོ་ན་ཚང་མ་ཁྱེར་འགྲོ་ཡོད་ས་རེད། ཡང་བིལ་ཌིང་ཆེན་པོ་ཆེན་པོ་ཐང་མ་ཟེར་ར། ཨ་ནི་དམག་མི་མང་ཆེ་དེ་ན་ད་ཁ་ལོ་རེད། ས་བ་ལ་ལྡིམ་དུ་ཡོད་ལ་ཟེར། དམག་མི་འདྲ་བོ་ད་ཨ་ནི་ཁ་ལོ་རེད། ཡང་མི་མང་ཡོད་ས་བ་ལ་ལྡིམ། ཁ་ཤས་མ་ཆུ་ལོག་བཏོན་དུས་ཁ་ཤས་ས་བ་ལ་ལྡིམ། ད་ལྟ་ཁོ་ཚོ་གི་ད་སྒང་ཏོག་ལ་གཞུང་ད་གཞུང་གི་སྒང་ཏོག་ཁོ་རང་ཚོ་གཞུང་ཡོད་ར་ད། ཁོ་ཚོ་གི་ད་འདི་ཚེ་སྐོར་ལ་ཟེར། ཕུང་པོ་མ་བཏོན་འདྲ་བོ་ཁ་ཤས་རྙེད་གོ་མ་ལ་ཟེར། ཨ་ནི་ཁ་ཤས་བཏོན་ཨེ་འདི་བྱས། ཨ་ནི་ཁོ་རང་ཚོ་ད་སྒང་ཏོག་ལ་ད་མང་པོ་ཡོད་ར། ཡིན་ནའི་ད་ཁ་ལོ་རེད། ད་རོགས་པ་བྱེད་མཁན་མང་པོ་ཡོད་རེད་ད། ད་ང་རང་ཚོ་ཡི་ལས་འགན་ག་རེ་རེད། ང་ཚོ་བོད་པ་གཅིག་ཡིན་པ་མ་ཟད་བོད་པ་གཅིག་ད་ལོ་རེད། བོད་པ་གཅིག་ཐོན་ནས་ད་ང་རང་ཚོ་ད་བོད་པ་གཅིག་ཐོན་ནས་ལས་འགན་ག་ཆགས་པ་ལབ་ན། སྨོན་ལམ་བཏབ་པས། ད་མ་ཎི་བགྲང་ཡ་འདྲ་བོ་དང་ར། ད་མ་ཎི་བཏབ་མ་ཎི་བགྲང་ཡ་བྱས། ཨ་ནི་སྨོན་ལམ་ཉི་མ་རྟག་པར་སོ་སོ་ད་ཐེངས་མ་གཅིག་གཉིས་བགྲང་ཐུབ་ན་ཧང་སང་ཡག་པོ་རེད་ཡ། ཨ་ནི་ང་འདྲ་བོ་ན་ད་དེ་རིང་དགོན་པ་ལ་འགྲོ་ཡིན་པ། དགོན་པ་ལ་འགྲོ། དགོན་པ་སྦིར་ལ་དགོན་པ་ག་ཚོད་ཡོད་ན་ཚང་མ་ལ་འགྲོ། ཨ་ནི་བསྔོ་རྟེན་དགོན་པ་ཚང་མ་ནས་བསྔོ་རྟེན་ཕུལ་ཡ་ར། ཨ་ནི་སྨོན་ལམ་བཏབ་ཡ་ཡིན། རང་ཚོ་སྦིར་ནས་ད་སྨོན་ལམ་བཏབ་རོགས་བྱེད་ར། ཨ་ནི་ཕལ་ཆེར་རང་ཚོ་སྒང་ཏོག་ཅིག་ཆུ་ལོག་ཅིག་ད་བི་ཌིའོ་དེ་ཕལ་ཆེར་མཐོང་ཡོད་ན་ཧ་གོ་མ་སོང་ར། མཐོང་ཡོད་མཐོང་མེད་ང་ནི་དང་པོ་རང་མཐོང་སོང་ར། དེ་གནས་ཚུལ་དེ་ཕལ་ཆེར་དེ་ཆུ་ལོག་བརྒྱབ་ནས་ཕལ་ཆེར་ཉི་མ་གཉིས་རེ་གསུམ་ཞིག་འགྲོ་ཡིན་ཟེར། ང་དང་པོ་རང་མཐོང་སོང་། དང་པོ་རང་ངེད་ཀྱི་ཨ་ཅག་ལ་ཀོན་ཊེག་བྱས། ཨ་ཅག་ཡང་ངེད་ཀྱི་ཨ་ཅག་ད་ལྟ་ཕར་ལ་ཡོད་རེད། ད་ང་ཚོ་སྤུན་ཀྱག་ཏིས་མང་པོ་རེད་ཡ་སྒང་ཏོག་ལ། ཨ་ནི་ཁོ་རང་ཚོ་ལབ་སོང་ཡ། ཨ་ནི་སྒང་ཏོག་ལ་འདི་ཆགས་ཡོད་རེད་ལབ། ཨ་ནི་གནས་ཚུལ་འདི་ཆགས་གྲུབ་ཡོད་རེད་ལབ་ཡ་ཅོ། གནས་ཚུལ་མི་ཕུང་པོ་ཡོད་རེད་ལབ་ཡ་འདྲ་བོ་དང་མི་མང་པོ་གྲོངས་ཡོད་རེད་ལབ་ཟེར། འོ་དེ་ཆུ་ད་དེ་རིང་ཕར་འགྲོ་ཡ་ཡིན། ཨ་ནི་བསྔོ་རྟེན་ཕུལ་ག་འགྲོ། ད་ད་ལྟ་ང་ཚོ་ག་པར་སླེབས་ན་དེ་སླེབས་ར། ང་ད་ལྟ་བསྡད་ས་གོ་དེ་རེད་འདི། དེ་རིང་དེ་ལ་ད་ལྟ་གོམ་པ་དང་ཤོས་དེ་དེ་ལ་འགྲོ་ཡིན་པ། གོམ་པ་དང་ཤོས་དེ་རྫོང་སར་ཤ་སྟག་འགྲོ། དེ་ནི་མ་ཆེ་སྐོར་ར་རྒྱག་ཡིན་པ། དེ་ནི་མ་ཆེ་དགོན་པ་ཁ་ཁ་ས་འགྲོ། ཨ་ནི་ཚང་མ་བསྔོ་རྟེན་ཕུལ་ཨེ་འདི་བྱེད། མཉམ་དུ་ང་རོགས་པ་མཉམ་དུ་རྡོ་རྗེ་སླེབས་ཡིན་པ། རྡོ་རྗེ་ཁོ་རང་དེང་དུས་ཚོད་འདི་སྟོང་པ་ཡིན་ལ་ཟེར་ར། ཨོ་ཁེ། ཡ་ཡ། འགྲོ་དང་ཚོ་འགྲོ། ཧེལ་མེཊ་དེ་ཤ་ཤོག་ར། ཨོ་ཁེ། ཉིན་གུང་ཡ་བི་ལ་ཉིན་གུང་ཏིས་ཅིག་ཏི་འདུག་ག་ལབ་རེད། ཉི་མ་ཏིས་ཅིག་ཚ་བོ་ཧང་སང་ཚ་བོ་དེ་མི་འདུག་ཡ། ཉི་མ་ཏིས་ཚ་བོ་འདུག་ཡིན་ནའི་གནམ་གཤིས་ཡག་པོ་འདུག་གནམ་གཤིས་དེ་གི་ད་དེ་ཙམ་མི་མང་ཆེ་ཡ་ཆམ་པ་ར་རྒྱག་འདུག་ཡ། ང་ཚོ་བི་ལ་མི་མང་ཆེ་ཡ། ཁོ་ཡ་རྒྱག་ཡོད་རེད། ང་ཡ་རྒྱག་ད་ལྟ་གྲོགས་པོ་མང་ཆེ་ཆམ་པ་རྒྱག་འདུག་ར། དེ། ང་སྐད་ཆ་མང་པོ་སྤེལ་ད། ཏོ་དེ་དགོན་པ་གི་གེ་རེད། རྫོང་སར་ཆེ་ར། ཨོ་ཁེ། འདུག་དཔེ་ཆ་སྒོ་སྤོས་ཟེར་རེད། ཨོ་ཕི་སི། ཡིག་ཚང་འདིར་ཟེར། གལ་སྲིད་རང་ཚོ་ཆུང་མ་བསྡད་སླེབས་ན་ཡིག་ཚང་འདི་འདུག་ལྟ་འོ་ད། སྒོ་སྤོས་འོས་ཤོག་ལ་ཡ་ཟེར། ཨོ་ཁེ། འདི། རྫོང་སར་ཆེ་ར་རེད་ལ་འདི། ཨོ་ཁེ། འགྲོ། ཡ་ཡ། ཨོ་ཡིག་ཚང་སྒོ་སྤོས་འདུག་ཡིག་ཚང་། ནང་ལོགས་གྲྭ་པ་ཁ་ཤས་འགྲོ་འདུག་ད། ཡིག་ཚང་ནང་འགྲོ། བསྔོ་རྟེན་ཕུལ་བ་རང་ཚོ་སྟེར་རོགས། ཨོ་ཁེ། ཡ་ཡ། ཨོ་ཁེ། ད་ང་ཚོ་དེ་ལ་ཡིག་ཚང་ཕ་གི་མེན་ཡིག་ཚང་ཟེར་བ་ཕ་གི་སྒོ་བརྒྱབ་འདུག་ར། ཨ་ནི་དེ་ལ་ཡིག་ཚང་ཆུང་བ་དེ་ལ་འདུག་ར། གཞུག་མ་རང་ཚོ་ཡང་ཡིག་ཚང་ཕ་གི་སྒོ་བརྒྱབ་པ་ན་ད་མེན་ཡིག་ཚང་། ཨ་ནི་དེ་ལ་ཡིག་ཚང་ཆུང་བ་དེ་སྒོ་ཕྱེ་འདུག་ར། ངས་སྟོན་འོ་ཀོ། དེ་ལ་སྒེའུ་ཁུང་ཅིག་སྒེའུ་ཁུང་ཆོ་ད་སྒེའུ་ཁུང་རྣམ་པ་ཚོ་གི་དེ་ཕུག་འདུག་ར། གལ་སྲིད་རང་ཚོ་ཡང་དེ་ར་ཡང་འོ་དེ་ལ་ཅིག་ཕུག་ཡ་ན་ད་ཡིག་ཚང་དེ་ལ་འདུག་ཨོ་ཁེ། བླ་མ་ལ་ངོ་ཚ་འདུག་ཨོ་ཁེ། ཡ། བསྔོ་རྟེན་དང་ཤོས་འདི་མ་ཕུལ་ཡིན་པ་དེ། སི་ཀིམ་ལ་ག་སྤྲོད་འདུག་སི་ཀིམ་ལ། ཆིག་ཉན་པ་དཔེ་ལྟར་འདུག་ག་སྤྲོད་འདུག་སི་ཀིམ་ལ་འདས་གྲོངས་སུ་ཕྱིན་པའི་ཚེ་ལས་འདས་པ་འདས་མ་རྣམས་ཀྱི་ཆེད་དུ་ཡིན་ས་རེད། ཆེད་དུ་བསྔོ་བ་སྨོན་ལམ། སྒོར་200་ཞིག་སྒོར་200་རྒྱག་ཡིན་པ། ཧང་སང་དུ་རྒྱག་མེད་ཡ། བ་ཅ་ལྟ་བ་ར་ལ་ཡ་ཆ། སུ་མ་ཚེ། གཙོ་བོ་སེམས་པ་ར། སུ་མེན་དུ་སེམས་པ་ར་ཡ། སྒོར་མོ་100་རང་ཚོ་100་ཕུལ་ན་འགྲིག་གོ་ར། ད་ཆུང་མ་ཡ་ཡ་ནི་དགོན་པ་ར་འགྲོ་དུས་སེམས་པ། ང་ཚོ་ད་སྒོར་མོ་200་ཡོད། ད་ལྟ་ང་སྒོར་མོ་200་ཕུལ་ཡིན་པ། ད་འདི་ནང་ལ་དགེ་འདུན་པ་དཔེ་མང་པོ་ཡོད་ར། ཁོང་ཚོ་སྨོན་ལམ་འདོན་ར། དེ་དགོན་པ་ལ་ཡོད། རྫོང་སར་ཆེ་གྲྭ་ལ་ཡོད། དགོན་པ། གྲྭ་པ་ག་ཚོད་མང་ཡོད་ར། གྲྭ་པ་མང་པོ་དཔེ་ཡོད་ར། གྲྭ་པ་མང་པོ་དཔེ་ཡོད་ར་ཡ། ད་གྲྭ་པ་མང་པོ་ཞིག་སྨོན་ལམ་བཏབ་ན་ག་ཚོད་ཕན་གྱི་རེད། འོ་དེ་བསམ་བཏང་བ་ད། སྒོར་མོ་100་གཅིག་པུ་བསམ་བཏང་ཡ་མ་ད། སྒོར་མོ་100་200་མ་ད། སྒོར་མོ་200་དེ་ག་ཚོད་ཕན་གྱི་རེད། འོ་དེ་བསམ་བཏང་ད། ད་ལྟ་དེ་གཅིག་པུ། ད་ལྟ་དེ་གཅིག་པུ་འགྲོ་ཡ་མ་ད། ང་དགོན་པ་ལྔ་དྲུག་ཚང་མ་འགྲོ་ཡ། དེ་དགོན་པ་ཤེས་རབ་གླིང་པ་འགྲོ་ཡ། ང་ཚོ་ལ་ཤེས་རབ་གླིང་པ་ཡོད་ར། དགོན་པ་མང་དགོན་པ་ད། མཐའ་མ་དེ་ཨ་ནི་ཕ་བ་དུ་འགྲོ་ཡ། ཨ་ནི་ཚང་མ་ལ་འདི་ཕུལ་ཡ་ཡིན་པ། ད་ས་བསམ་བཏང་ད། དེ་ལ་གྲྭ་པ་500 600་ཡོད་རེད། ད་700་ཙམ་ཡོད་རེད། ཨ་ནི་ཕར་ལ་འགྲོ་ར་ག་ཚོད་མང་པོ་རེད། ཨ་ནི་ཕར་འགྲོ་ར་ཨེ་འདི་རོ་རེད་ད། སྐོར་ར་ཞིག་རྒྱག་ར། འོ་དེ་ཕན་གྱི་བསམ་བཏང་བར་ད། དཔེ་ཆ་སྒོར་མོ་100 200་རོ་བསམ་བཏང་ཡ་མ་ད། 100 200་ཏེ་སར་སྒོར་མོ་ཁྱོད་ཚོས་སྒོར་མོ་རོ་ཤོད་དུས་ད། ག་ཚོད་ཕན་གྱི་རེད་འོ་བསམ་བཏང་བར་མེན་ར་རྡོ་རྗེ། དཔེ་ཆ་མང། དཔེ་ཆ་མང་དང་ཉུང་ཡོད་མ་རེད། གཙོ་བོ་སེམས་པ་ར། ཨ་ནི་མི་དེ་ལ་ཕན་ཐོགས་རོགས་ར། མི་གྲོངས་མཁན་དེ་ཚོ་ལ་ཕན་ཐོགས་རོགས་ར། སྨོན་ལམ་འདོན་རོགས་ར། སྐུ་ཞབས་དེ་ཚོ་ཡ་དཔེ་དོན་དག་ཆེན་པོ། རང་ཚོ་སྐུ་ཞབས། ཨེ་འདི་རོ་འགྲོ་མ་ཐུབ་ན་ཡ་སྨོན་ལམ་དང་འགྲོ་བྱེད་ར། ཕྲེང་ང་ཅིག་ཡོད་ར། རེད། མ་ཎི་འགྲོ། མི་གྲོངས་མཁན་དེ་ཚོ། མ་ཎི་རང་འགྲོ་བྱེད། འོ་དེ་རང་ལ་ཡ། ཨོ་ཁེ། ད་ད་ལྟ་ང་ཚོ་དགོན་པ་གཞན་པ་འགྲོ་ར། ཨ་ནི་བསྔོ་རྟེན་ཕུལ་ཡ་ཡིན། ལགས་སོ། ཨོ་ཁེ། ད་ད་ལྟ་ང་ཚོ་དེ་ལེན་པ་དེ་ཅོན་ཏ་ར། ཅོན་ཏ་ར་གཞིས་ཆགས་འགྲམ་ལ་དགོན་པ་ཞིག་ཡོད་རེད། འོ་དེ་ལས། དཔལ་འབྲི་གུང་བཀའ་བརྒྱུད་བུ་མང་བྱམས་པ་གླིང་རེད་ཤག་དགོན་པ་མིང་ལ་ཡ། འདི་ནང་འགྲོ། འདི་ནང་། ཧེ་མོ་བསྔོ་རྟེན་ཕུལ་ག་ལེན་པ། ཨོ་ཁེ། དེ་རང་ཚོ་ལ་མཉམ་དུ་དེང་དགོན་པ་ཁྲིད་ཤོག་དགོན་པ། བི་རི་ག་ཅིག་དགོན་པ་ཚང་མ་སྟོན། འདི། འདི་འབྲི་གུང་དགོན་པ་རེད། ཡིག་ཚང་དེ་འདུག་ཡིག་ཚང་དེ་འོ་ར། ཡིག་ཚང་དེ། ཡིག་ཚང་འདིར་བྱ་ར། འབྲི་གུང་དགོན་པ། གེ་ཊི་འདི་དང་གེ་ཊི་ཁ་ཐུག་ཡིག་ཚང་འདིར་བྱ། ཨོ་ཁེ། ནང་ལོགས་འགྲོ། ཨོ་ཁེ། ད་ད་ང་ཚོ་ཇུས་འཐུང་དུ་ཡ། བླ་མ་ཐུག་སོང་ར། ཨ་ནི་ད་ནང་ལོགས་སྒེའུ་ཁུང་ལ་གི་ཇུས་ཏེས་ཡ། རེལ་ཇུས། ཐུགས་རྗེ་གནང་། གཏོང་ཡས་ཀྱི་བསམ་སྟངས་དེར་ཏག་ཏག་བར་དེ་ཡ་ཆུ། ཞེ་མོ་བུ། ར། ཐུགས་རྗེ་ཆེ། ཐུགས་རྗེ་གནང་བླ་མ་ལགས། གལ་སྲིད་བརྙན་ཐུང་ལྟ་ཡོད་ན་ད། ཨོ་ཁེ། ང་ཚོ་ལྟ་མཁན། ཨོ་ཁེ། ད་ལྟ་ང་ཚོ་འདི་ལ་ཕུ་ས་ཡ་ར། དགོན་པ་མིང་ག་རེ། འབྲི་གུང་བཀའ་བརྒྱུད་བུ་མོ་བྱམས་པ་གླིང་། ཨོ་ཁེ། ཨ་ནི་འདི་མ་ངོ་དེ་ཕུ་ཡ་ར། བླ་མ་ཁོ་རང་ཐུགས་སོ། ཨ་ནི་ཁོ་རང་གི་ཆུ་ཏེས་ར་ང་ཚོ་ལ་ཇུས་ཏེས་སོ། ཐུགས་རྗེ་གནང་ར། Thank you so much. ད་ང་ཚོ་འགྲོ། ཨ་ནི་བླ་མ་ཁོ་རང་ང་ཚོ་བརྙན་ཐུང་ལྟ་གི་ཡོད་ལ་སོ་ར། ཨོ་ཁེ། ང་ཚོ་ཇུས་ཏེས་སོ་ར། ཨོ་ཁེ། ཡ་ཡ། See you. See you. ཨོ་ཁེ། ད་ང་ཚོ་ད་ལྟ་ས་སྐྱ་དགོན་པ་སླེབས་སོང་ར། ས་སྐྱ་དགོན་པ་ཡིན་དེ་རོ་ཡོད་རེད་དེ། ནང་ལོགས་འཛུལ་ས་འོ་དེ་མ་རེད་ཤག་དེང་སང་སྒུག་པའི་འོ་ཤོ། ཊའི་མིང་དེ་ཁྱེད་ཚོ་དཔེ་འགྲོ་སང་ཚོ་ཡོ། ཉིན་གུང་ཞལ་ལག་ཊའི་མིང་དེ། ཨོ་སྙིང་རྗེ་མོ་དཔེ་ཟེར། ཡ། ཨོ་ཁེ། དེང་སང་སྒོ་བརྒྱབ་སྟེ། སྒོ་བརྒྱབ་སྟེ་ཕོན་བཏང་ཡིན་པ། ཕོན་བཏང་ཨ་ནི་སྐད་ཆ་བྱེད་དགོས་ར། གལ་སྲིད་སླེབས་དགོས་ལབ་ན་ང་ཚོ་སྒུག་བསྡད་ཡིན་པ། ཨོ་ཁེ། ཨོ་ཁེ། ད་ལྟ་ང་ཚོ་ས་སྐྱའི་དགོན་པ་དང་པོ་ཉིད་ལ་སྒོ་ག་རེ་ཡིག་ཚང་སྒོ་བརྒྱབ་འདུག་ར། འདི་ཚེ་ལ་ཡིག་ཚང་སྒོ་ཕྱེས་སོང་བླ་མ་ཁོ་རང་གིས་ཡ། ཨ་ནི་ང་ཚོ་ངོ་དེབ་ཕེ་ར། ངོ་དེབ་ཕེ་ར་ར་སེམས་པ་སྐྱིད་པོ་འདུག་ད། ཨོ་ཁེ། ད་ང་ཚོ་ཁ་ལག་ཟ་འགྲོ། ཁ་ལག་ཟ། ཟ་ཁང་ཡག་པོ་བྱེད་རོགས་དེ་ངས་སྟོན་འོ་ར་རང་ཚོ་ལ། ཨོ་ཁེ། ད་རྙིང་མ་དགོན་པ་སླེབས་སོང་ང་ཚོ། འདི་རུ་རེད། རྙིང་མ་དགོན་པ་འགྲོ་གོ་འགྲོ་གོ། ཨོ་ཁེ། ཨོ་ཁེ། ད་ལྟ་ང་ཚོ་དེ་སྔ་འགྱུར་རྙིང་ཕ་ཡུལ་མཆོག་གླིང་ག་དེ་ཡོད་མོ་སི་ཊི་རི་ནས་རྙིང་མ་དགོན་པ་ནས་ངོ་དེབ་ཕུལ་ཡིན་པ། ལགས་སོ། ཨོ་ཁེ། ད་ང་ཚོ་འདི་ཚོ་ལ་ཤེས་རབ་གླིང་འགྲོ་ཡ་ར། ཤེས་རབ་གླིང་དགོན་པ། བླ་མ་བསོད་བདེ་རིན་པོ་ཆེའི་དགོན་པ་ལ་འགྲོ་ཡ་ཡིན། ངོ་དེབ་ཕུལ་བ། ཨོ་ཁེ། ཨོ་ཁེ། ད་ལྟ་ང་ཚོ་དེ་ཤེས་རབ་གླིང་སླེབས་ཡིན་པ། ང་ཚོ་འབྲི་གུང་དཔལ་ཤེས་རབ་དཔལ་སྤུངས་གླིང་། ཨོ་ཁེ། ད་ལྟ་ང་ཚོ་དེ་ལས་ར། དཔལ་སྤུངས་ཤེས་རབ་གླིང་། ཤེས་རབ་གླིང་དགོན་པ་རེད། བླ་མ་བསོད་བདེ་རིན་པོ་ཆེའི་དགོན་པ་དེ་རང་རེད་ཡ། ཨ་ནི་ད་འདི་ལ་སླེབས་ཡོད། འདི་ལ་སླེབས། ཨ་ནི་ཡིག་ཚང་སྒོ་ཕྱེ་ན་ངོ་དེབ་སྒོ། ངོ་དེབ་ཕུལ་ཡིན་པ། ངོ་དེབ་ལེན། ཨོ་ཁེ། ད་ལྟ་ང་ཚོ་ལ་སི་ཊི་མཐའ་མ་དེ་དགོན་པ་འདི་རང་རེད་ར། ང་ཚོ་བིར་གཡས་གཡོན་ལ་དགོན་པ་དྲུག་བདུན་ཙམ་ཡོད་རེད་ཡ། དགོན་པ་གཉིས་ལ་ཕུལ་ཡ་རག་མ་སོང་། ངོ་དེབ་ག་ལ་ན་དགོན་པ་གཉིས་ཆ་ཊའི་མིང་འདི་ད་ང་ཚོ་འགྲོ་ཡ་ཊའི་མིང་འདི་ཆུ་ཚོད་12་ཆ་དུས་ག་ཚན་པ། ཨ་ནི་མི་ཚང་མ་གྲྭ་པ་རྣམ་པ་ཚང་མ་ཁ་ལག་ཟ་ཡ་ཉིན་གུང་ཞལ་ལག་ཡི་ཊའི་མིང་ཆགས་འདུག་ར། ཨ་ནི་དགོན་པ་གཉིས་ལ་ཕུལ་ཡ་རག་མ་སོང་ར། ཡིག་ཚང་སྒོ་བརྒྱབ་འདུག་གཞན་པ་ཚང་མ་ལ་འགྲོ་ཡིན། གཞན་པ་ཚང་མ་ད་ལྟ་དེ་ལ་སི་ཊི་མཐའ་མ་དེ་དཔལ་སྤུངས་ཤེས་རབ་གླིང་ཆགས་འདུག་ར། དེ་ལ་ངོ་དེབ་ཕུལ་ཡིན་དེ་ར། དཔལ་སྤུངས་རྒྱུད་གྲྭ་བྱང་ཆུབ་ཆེན་པོ་དེ་གའི་དེ་ར། དཔལ་སྤུངས་ཤེས་རབ་གླིང་ག་དེ་རེད། ཨ་ནི་ཊོ་ཊལ་ད་ངས་འདི་ཕྱིན་པ། ངོ་དེབ་གཅིག་གཉིས་གསུམ་བཞི་ལྔ་དོ། ངོ་དེབ་ལྔ་ཡོད་རེད། ཁྱོད་ཁྱོད་ཁྱོད་ཞིམ་ཨེ་འདི་འོ་དེ། ཨ་ནི་ད་རང་ཚོ་ཡང་ཨ་ནི་གཞུག་མ་ནི་ད་བའི་ཅན་སི་ལ་ཡོད་ཡ། ད་གཅིག་བྱས་ན་སི་ཀིམ་ཆོ་ནས་གཅིག་ཞལ་འདེབས་འདྲ་ལོང་ག་ལེགས་ཡོད་ན་ར། ད་སོ་སོ་ནང་དགོན་འདྲ་ལ་ཨ་ནི་སོ་སོ་ཚོ་ནས་གང་མང་མང་གང་ཉུང་ཉུང་ད་ཡོ་གང་མང་མང་ཅིག་བལྟས་ན་ཡག་པོ་བསམ་གི་འདུག་ཡ། སྒོར་མོ་100་200་ག་ཚོད་བལྟས་ནས་ཁོ་ཚོ་ཐག་རིང་པོ་སླེབས་ཀྱི་རེད། ཨ་ནི་ལག་པ་སྟོང་པ་མེན་ཟེར་ཡ་བལྟས་ན་ཡག་པོ་རེད། མཉམ་དུ་མ་སླེབས་པ་ནས་རང་ཚོ་ཡ་ད་ལྟ་ནས་མ་ཎི་བགྲངས་ན་ཡག་པོ་རེད་ཡ། མ་ཎི་ཕྲེང་བ་གཅིག་གཉིས་བགྲངས་ད་ཧང་སང་ཡ་རྒྱལ་བ་ས་ཡར་ད་ཁོ་ཚོ་ད་ལྟ་མི་སི་ཀིམ་ལ་མི་གྲོངས་སྡོད་མཁན་མང་པོ་ར། ཨ་ནི་ཁོ་ཚོ་ཁ་ཤས་སྙིང་རྗེ་ད་ཕི་ལིང་དཔེ་ཁྱད་མཚར་པོ་ཞིག་ཡོད་རེད་ཡ། སྙིང་རྗེ་གྲོངས་དུས་ཙམ་པ་ཧོབ་སྒང་ལ་ང་ཚོའི་བསྡད་དེ་དཔེ་བཞག་ན་ད་ང་ཚོ་བསྡད་དེ་ཡོད་རེད་ལ། ཧོབ་སྒང་ལ་ཆུ་སླེབས་ཁ་ཅིག་རེད་ཡ། བསམ་ཡ་དངངས་སྐྲག་ཚ་ཚ་ཡོད་ད། ཁོ་ཚོ་གྲོངས་དུས་ཙམ་པ་ཧ་ནི་གོ་གི་མ་རེད། ནན་གྲོངས་དུས་ཙམ་པ་ནས་ན་ཨོ་ད་ང་བྱས་ན་ཚ་བོ་ན་འདོད་ན་ཨོ་ད་ང་ཉི་མ་ཁ་ཅིག་ཙམ་ལ་གྲོངས་ཤི་ད་ཁོ་འདུག་བསམ་ཡ་ཅོ། ཨ་ནི་དུས་ཚོད་སྤུན་ཀྱག་ཕ་མ་ཡིན་ན་སྐད་ཆ་བཤད་ར་ཡོད་རེད། ཀོན་ཊེག་བྱེད་ར་ཡོད་རེད། ད་ད་ལྟ་ཁོ་ཚོ་གྲོངས་དུས་ཙམ་པ་ཧང་སང་ཡོད། ད་ལྟའི་ཆར་ཧོབ་སྒང་ལ་སི་ཊན་ལི་གྲོངས། ཧོབ་སྒང་ལ་གྲོངས་དུས་ཙམ་པ་ད་སེམས་པ་དེ་ཡོད་ཅིག་ཡོད། སོ་སོ་སྤུན་ཀྱག་ལ་ཆགས་སྡོད་དགོས་འདྲ་བོ་ད་ཨེ་འདྲ་ཡོད་རེད། འདི་ཚོ་ལ་ཡང་ང་ཚོ་མ་ཎི་གང་མང་མང་བགྲངས་ན་ཡག་པོ་རེད་བསམ་གྱི་འདུག་རང་ཚོ་ཡང་མ་ཎི་བགྲང་རོགས་བྱེད་ལ་ཡོད། དེ་གལ་དཔེ་མི་སྲིད་གལ་ཆེན་པོ་མཐོང་རོགས་བྱེད། ང་རང་གི་བི་ཌི་ཡོ་གཅིག་བི་ཌི་ཡོ་སིམ་པལ་བྱེད་རོགས་དེ་བཞག་ནས་དེ་རིང་ངོ་དེབ་ཕུལ་གོང་ལས་དགོན་པ་ཚང་མ་ལ་ངོ་དེབ་ཕུལ། རང་ཚོ་ཡང་མ་ཎི་བགྲང་རོགས་བྱེད། ཨ་ནི་གཞུག་ན་འོ་དེ་རང་བྱེད་ར། ལགས་སོ། ཡ་ཡ། ཨ་ནི་ཚང་མ་ནད་མེད་ཚེ་རིང་། ཨ་ནི་སོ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 ་ཕ་མ་མཉམ་དུ་འགྲོགས་བསྡད་རོགས་བྱེད། སྐད་ཆ་བཤད་སྐད་ཆ་བཤད་སྐྱིད་པོ་བྱས་བསྡད། ཕ་མ་ལ་གུས་ཞབས་བྱེད་གལ་ཆེན་པོ་རེད། ཕ་མ་ཐག་རིང་པོ་ནས་ཀོན་ཊེག་བྱེད་གལ་ཆེན་པོ་རེད། འོ་དེ་ངས་ཉི་མ་རྟག་པར་ལབ་ཡོད་ར། འོ་དེ་བྱེད་རོགས་བྱེད། དེང་སང་ཕོ་གསར་མོ་གསར་ཁ་ཤས་བྱེད་དགོས་མ་རེད། དཔེ་བཤད་ན་ཕྱི་ལོགས་ལ་རྒྱ་གར་ལུང་པ་ནས་ཕྱི་ལོགས་འགྲོ་ཁ་ཤས་ཀོན་ཊེག་བརླག་རོགས་བྱེད་འདུག་ཨ་ནི་མང་པོ་མཐོང་གི་འདུག་ངས་བསམ་ན་ར། ཨ་ནི་འོ་དེ་བྱེད་རོགས་བྱེད་ར། ངེད་ཀྱི་བརྙན་ཐུང་ལྟ་བ་ན་སོ་སོ་ལམ་སང་ཁོ་རང་ཕོན་བཏང་མེད་ན་མེ་སེ་ཇི་བྱ། ཕ་ཆོས་མི་དེ་དགའ་གི་རེད་ལབ་ཡོད། ཨོ་ཁེ་ཡ་ཡ་ད་སྐད་ཆ་མང་པོ་བཤད་མེད་ར། ཡ་ཡ་ཚེ་རིང་།